རིག་རྩལ། ང་ཚོ་ཚང་མ་ལ་གཅིག་མཚུངས་ཀྱི་རིག་རྩལ་ཞིག་མེད། ཡིན་ནའང་རང་རྒྱུད་ལ་ཡོད་པའི་རིག་རྩལ་དེ་དག་གོང་འཕེལ་གཏོང་རྒྱུའི་གོ་སྐབས་ང་ཚོ་ཐམས་ཅད་ལ་གཅིག་མཚུངས་སུ་ཡོད། སྤྱི་ཚོགས་ཁྲོད་ཀྱི་མི་སྣ་གལ་ཆེན་གསུམ། གལ་ཏེ་རྒྱལ་ཁབ་དེ་ལྐོག་ཟ་རུལ་སུངས་མེད་པ་ཞིག་དང་སེམས་ཁམས་གཙང་མ་ཅན་གྱི་རྒྱལ་ཁབ་ཅིག་ཆགས་འདོད་ཚེ། ངས་ཧ་ཅང་གལ་གནད་དུ་མཐོང་བ་ནི་བསམ་བློའི་ནང་བཟང་ཕྱོགས་ཀྱི་འགྱུར་ལྡོག་ཏུ་གཏོང་ཐུབ་པའི་ནུས་པ་ཅན་གྱི་སྤྱི་ཚོགས་ཀྱི་མི་སྣ་གལ་ཆེན་གསུམ་ཡོད་པ་དང་། དེ་དག་ནི་ཨ་ཕ། ཨ་མ། དགེ་རྒན་བཅས་རེད། ཕམ་ཁ་དང་རྒྱལ་ཁ། ཁྱོད་རང་ཆེས་དང་པོར་རྒྱལ་ཁ་ཐོབ་པའི་རྗེས་སུ་ངལ་གསོ་བྱེད་མི་རུང་། གང་ཡིན་ཟེར་ན། གལ་ཏེ་ཁྱོད་རང་ལན་གཉིས་པར་ཕམ་ཉེས་བྱུང་ཚེ། མི་ཁ་མང་པོས་ཐེངས་དང་པོར་ཁྱོད་རང་རྣམ་པར་རྒྱལ་བ་དེ་ནི་ལམ་འགྲོ་ཙམ་རེད་ཅེས་བརྗོད་རྒྱུར་སྒུག་བསྡད་ཡོད་པ་རེད། རང་ཉིད་ལ་ཡིད་རྟོན་བྱ། གཞན་གྱིས་ཁྱོད་ལ་གུས་བཀུར་མི་བྱེད་རུང་། རང་གིས་རང་ཉིད་ལ་གུས་བཀུར་བྱེད་ཚུལ་སློབ། སུས་ཀྱང་ཁྱོད་ལ་བསྟོད་བསྔགས་མ་བརྗོད་རུང་། རང་གིས་རང་ཉིད་ལ་བསྟོད་བསྔགས་བྱ་ཆོག་བློ་གྲོས་ནི་གཞན་གྱི་བློ་ངན་ལ་རག་ལས་མེད། དེ་ནི་རང་ཉིད་ལ་རག་ལས་ཡོད། བློ་སྤོབས་ནི་ནང་སེམས་ནས་སྐྱེས་ཡོང་བ་ཞིག་ཡིན་པས། རང་ཉིད་ལ་ཡིད་རྟོན་མཛོད། ལྟ་གྲུབ་དང་ཆེ་མཐོང་། ཁྱོད་རང་གི་ཁོར་ཡུག་དེ་གང་འདྲ་ཅིག་ཡིན་ཡང་རུང་མོད། ཁྱོད་ཀྱིས་རང་ཉིད་ཀྱི་ལྟ་གྲུབ་དང་ཆེ་མཐོང་བརྟན་པོར་ཉར་ཐུབ་དགོས་པ་རེད། འཕེལ་རྒྱས་ཇི་ལྟར་བྱུང་། ཕམ་ཁ་ནི་མི་ཚེའི་གྲུབ་ཆ་ཡིན། གལ་ཏེ་ཕམ་ཁ་མ་བྱུང་ན་སྦྱོང་བ་མི་ཐུབ་ལ། སྦྱོང་བ་མ་ཐུབ་ན་ཁྱོད་ལ་འཕེལ་རྒྱས་ཡོད་མི་སྲིད། དོགས་འདྲི་ཡོད་མེད། དོགས་འདྲི་བྱེད་པའི་མི་དེ་ནི་གནས་སྐབས་ཙམ་གྱི་བློ་རྨོངས་པ་ཡིན་ལ། དོགས་འདྲི་མེད་པའི་མི་དེ་ནི་ཚེ་གང་གི་བློ་རྨོངས་པ་ཡིན། ཉི་མ། གལ་ཏེ་རང་ཉིད་ཉི་མ་བཞིན་འཆར་དགོས་ན། དང་ཐོག་ཉི་མ་བཞིན་འབར་དགོས། མི་ཚེ། ལེགས་ཆ་ནི་ཉམས་མྱོང་ལས་བྱུང་བ་ཡིན་ལ། ཉམས་མྱོང་ནི་སྐྱོན་ཆ་ལས་བསགས་པ་ཡིན། དེ་ནི་མི་ཚེ་ཡིན། དེའི་ཕྱིར་ནོར་འཁྲུལ་ཅི་ཞིག་བྱུང་བར་སེམས་ཁྲལ་མ་གནང་། མདུན་སྐྱོད་བྱེད་རྒྱུར་འབྱུང་འགྱུར་མཛོད་ཅིག་ཨབ་དུལ་ཀ་ལམ་གྱིས་གསུངས།